འདྲ་འགྲོ་བར་ད་ངས་གླེ་ལ། ཨུ་བཱས་ལགས་ལགས་དེ་སྐྱོ་བ། སྐྱོ་ར་ཨེ། ཨེ་འདྲ་ཤན་ཚོ་དཀྲུག་འདུག་དེ། ས་བུ་ཡོ་ནས་གོ་པ་རྒྱབ་རེ་ཁྲིད་ཀྱི། ན་གི་ང་ད་དབུགས་ཐག་འཁོར་ཆེས་སྤེན་ན་གི་སྤེན་ད་གཅིག་རྒྱུག་འདུག་ཨོ་ད་རེ་བ་ཛར་ཀྱི་མ་ལ་སུ་སླེབས་རྒྱུ། ཨ་ད་ཨེ་འདྲ་གཏམ་དགོས་རེད། ཨེ་སོ་སེ། ཨ་ཙོ། ཨ་ནི་ཨ་ནི་དངོས་གྲུབ་རེད་ད་འོ་དེ། ད་ལྟ་དེ་འོན་པ། ད་ལྟ་དེ་འོན་པ། ཨ་ཁ་ཡི་ཁྱེད་ད་ང་ཁྱེད་ལ་ཡིན་འགྲོ། ཡུ་ཊུབ་པར་ལ་ད་ན་ཡོད་ཀྱི་ན་ང་ར་སྤུན་ཀྱག་ལ་རྫས་ད་མི་འདུག་མི་འདུག་གི། ཨ་ཉོ་སོ་ད་ཟེར། བུ་ག་ཁྱོད་དེ་ཉོས་ནས། དེ་ཉོས། ད་ག་གྲོགས་ནས་ལྟ་རོགས་བྱེད་ང་ལ་སྙིང་རྗེ་ཆེ། ཨི་ད་སྙིང་རྗེ་མི་འདུག་གི། ཨི་གམ་སའི་ཛི་ཞིག་ཉོས། སེན་ཊར་ཀར་པེཊ། བ་ར་མ་དེ་གོ། 1600། है क्या बात बोलते हो? 1600। और 1600। महंगा, बहुत महंगा। ऐसे जंग के दौरान में ऐसे मत वाओ। जंग के दौरान में ऐसे। पहले से ही कम बोलो ना, तब पहले से कम बोलेगा, कौन लेगा? थोड़ा कम बोलो ना, उससे थोड़ा कम बोलो ना। नहीं, कम के ऊपर कम बोलने वाला नहीं है हम। ཝུ་དེ་རོ། हम अपना भी दुकान है ना, सोचता है। ཡ་འགྲོ། ཡོ། ཡོ་སྐོར་རྒྱབ་འགྲོ། ད་དེ་ཅང་སྤ་སླེབས་སོང་། དེ་བཞིན་གྱི་སའི་ཀལ་ཁྱེར་འགྲོ་ཡིན། དེ་རྗེས་ཁྱུ་བེ་བི། དེ་རྗེས་ཁྱུ་བེ་བི། ད་ངེས་པར་འགྲོ་དེ་ཨ་ཙོ་ཨེ་ན་ལ་ད་ཤཱན་ཏི་ཁོ་རང་རེད་དྲ་ཨ། དེ། ཀ་རན་ཟ་ཁང་རེད་འདུག་ཨ། ཨ་ཙོ་ཨེ་ཊུ་ཛེཌ་ཟེར་གི་དེ་ཨེ་ན་ཐུག་གི་སྤྲད་འདུག་ག་ཅེ་གོ། ཅོ་ལམ་ས་ལ་པོ་སི་ཊར་སྦྱར་ཞིག་འདུག་དེ་ཀོ་རན་ཁ་ལག་ཟ་ས་ལས་ག་ཅི། ཨ་མི་གོ། དེ་རྗེས་ཁྱོད་འགྲོ། སྙིང་རྗེ་ལེ། ཝའོ་ངས་ལ་དྭགས་ལ་སྔོན་མ་ཨེ་འདྲ་བོང་གུ་སྒང་ལ་ཨེ་འདྲ་ཁྱེར་འགྲོ་གི་རེད་དེ། སྙིང་རྗེ་ལེ། ཝ། སྙིང་རྗེ་དར་ཐུ། ཅང་སྤ་ལམ་ག་རེ་ད་ཨི། ཅང་སྤ་བེད་ཁོར་ཁུ་སིམ་པོ་ཐུ། ཏིས་ཆི་ཡང་མར་ཀེཊ་གི་ཝའིབ་སི་འགྲོ་ཅན་ཡང་སྙིང་རྗེ་ཐུ་མི་འདུག་ཨ་ག་དེ་ལ། དེ་ལ་ཡང་འདི་རེད་འདུག་ཡ། ཞིམ་པོ་ཞིག་གཏོང་དེ་དེ་ཡ་དེ་རེད་འདུག་ཨི་ཅང་སྤ། ཝེ། ཨི་ཁང་པ་ཞིག་འདུག་ཨི་ཁང་པ་ཅི། ཨོ་དེ་ག་ནས་ཞབས་ཏུ་འཇོག་ཚར་ལོས། མདུན་ནས་ཤེལ་དྲར་བྱེད་ར་ཅུང་མ་བྱེད་ར། ད་སྟོན་གོ་ངས་ཨི་ཅོག་ཏུ་ལོ་ནི་ག་འདྲ་ཞིག་ཏུ་ལྟ་གོ། རྩིག་པ་ཁོ་རང་ཡིན་ན་ཅི་ན་ཨི་ཤེལ་དྲར་ཅིག་ཁྱབ་ཡིན་ན་དེ། ཟེར་ད། ཟེར་ད་ཁྱོད་གཉིས་ཀ་ཏིས་འགྲེལ་བཤད་རྒྱོབ་ད། ཨི་ནང་ལོགས་ཅུང་མ་ཞིག་མ་ཤེས་ས་མི་འདུག་ཨ་ལྟོ་ད་ཨེ་འདྲ་ཤེལ་དྲར་ཐོང་འདྲ་གི་ཡ་ཅང་སྤ་བན་རེད་འདུག་ཨ། ཅི་ཅི་ག་འགྲོ་གི་ཡ་གི། ལོ། ཊུ་རི་སི་ལས་མང་ང་གཡུག་ཆུ་གོ་གང་། ཨ་ནི་ཝེ་ཊུ་རི་སི་ལས་མང་ང་གཡུག་ཝེ་ནི། ཨེ་ཤོ་ཨེ་ཤོ། རི་ལ་རོགས་ཟེར། ཨ་རི་ལ། ངས་ཨ་ནི་དངོས་གནས་ཡིན་ན་སྟེར་མི་འདུག་ལྟོས་དང་། ཨ་ནི་དངོས་གནས་ཀྱི་སྟེར་མ་བཅུག་ག་ཨ་ནི་ཚུ་མ་སྟེར་ཅི་ཟེར། ཨ་ཅག་བེད་ཡ། ཨ་ཅག་ས་ཨ་ཅག་སྐྱིབས་ལེ། ཨ་ཅག་གི་རྙེད་པ་སྟེར་རྒྱུ་ར། ཨ་ཅག་གི་རྙེད་པ་སྟེར་རྒྱུ་ར། ཨ་ནི་གི་ཁོང་200ཁྱེར་ཤོག་ཟེར། མར་ཙ་50ཡིན་ཟེར་ཁྱོད་200ཁྱེར་ཤོག་ཟེར། ཨ་ནི་ཁོ་མོ་50སྟེར་ཡ་50ཁྱེར་ཤོག་ཡ་ཁྱོད། མ་ར་ཁ་མ་སེམས་ཡིད་ཆུང་ཆི། ཨ་ནི་ཁོ་མོ་50ཙམ་ཐོན་མི་འདུག་ཝའོ། Thank you. ཡག་པོ་འདུག་ཟེར་ཁྱོད་རང་གིཕ་སྤྲད་ནས་ཁྱོད་རང་ལ། སྙིང་རྗེ་པོ་མཛེས་མ་འདུག་ལབ་སོང་ཁྱོད་རང་ལ། ཨོ་ད་ལ། ད་པེག་བྱེད་རོགས་ཟེར། ཨེ་འདྲ་ག་ནི་ཁྱེར་འགྲོ་ཡིན་ཟེར། ཡང་པེག་བྱེད་དགོས་དེ་འདི་གོ། མེད་རེད་ད་ཁོ་རང་པེག་བཏང་འདི་པུ་ར་བྱེད་དགོས་དེ་ར་རྣམ་རྟོག་ད་པེག་བྱེད་ཡ། མ་རྩ་དེ་རེད་འདི་པོ་པུ་ར་ལ། ཏོ་ཏོ། ངས་ཅང་ཅིག་ཟེར་ན་ད་སྐྱེམས་ར་གཅིག་པུ་བྱེད་དེ་ད་ང་མ་ཟེར་མ་ཤེས། ཨ་མ་ཡག་པོ་རེད་སྙིང་རྗེ། ང་མ་རྩ་དེ་ད། ངས་པོ་འདི་ཏེ། ཨ་ནེ་གོ་ལ་འདུག་ཟེར་ག་པེ་ནེ་ད་སྙིང་རྗེ་ར་ཡིན་གྱི་རེད་ཡ། པེ་ནེ་ལེན་ནི་འདུག་ཟེར་ལ། ཕྱི་ལོ་ཨ་ནེ་གཞན་པ་གི་ར་ང་ཚོ་ངོ་ཤེས་གོ་མ་ར་ད་གྲོ་མོ་ཀྱ་ཨ་བོང་ཁྱོད་ཅང་མེད་སྒོར་མོ་200་དེ་འགྲིག་ཟེར་ནི་ཡ་ལེན་མ་ར་ཞུ་གི། ངེད་རང་ཨ་ནེ་སྤུན་ཀྱག་ར་ད་ར་དུ་རུ་ང་ལ་སྒོར་མོ་200་ཁྱེར་ཤོག་ཕྱི་ལོ་ཨ་ནེ་ཕེ་ཕེ་ཁྱེར། ཡ། ཕྱི་ལོ་ཨ་ནེ་གི་ལུག་ས་ཁྱེར་ཤོག་ཕྱི་ལོ་ཨ་ནེ་གི་ལུག་ས་ད། ད་ངའི་པ་ལར་ན་འགྲིག་གི་ར་ད་འདི། ངའི་སབ་སི་ཀ་རའི་བར་གི་ད། Thank you. སབ་སི་ཀ་རའི་བར་གི་གིཕ་ཊི། སྙིང་རྗེ་འདུག་ཟེར་གི། མཛེས་མ་འདུག་ཟེར། ཡུལ་གྲུ་སྙིང་རྗེ་འདུག་ང་ར་མ་སོང་། ཟེར། ཨོ་དེ། ད་ཁོ་གཉིས་ཀེམ་ར་སྟོན་ནི་ཤོར་འགྲོ་བར་ད་ཡང་། ཀེམ་ར་སྟོན་ད་སྟོན་ད། སྟོན་དགོས་རེད། ཡ་ཤོར་འགྲོ་ད་ནི་མི་འདུག་ཁྱབ་ཁྱབ། ད་དེ་མོ་སླེབས་པ་ད་ཁོ་ར་ཡང་། ཨ་ནེ་གོ་ལ་སུ་ཀ་བོ་ནི་སྐྱབས། ཨོའི་ཨ་ཙི་ཡང་ཅི། ད་དེ་རིང་ཚོང་ག་འདྲ་ཡོང་ཧ་གོ་ཡོད་མེད་ད་ཁྱོད། བོ་ནི་གོ་བོ་ནི་གོ་པེ་ནི་མེད་གོ་བོ་ནི། ཨ་ནི་ཁྱོད་རང་ཚོང་ཡོད་ཡག་པོ་འགོར་ཁྱོད་ལྟོ་ཨ་ཞག་དང་བོ་ནི་ཨོ་དེ། མཐོང་ཆེ་བིག་སཔོར་ཊི་མཐོང་ཆེ་མཐོང་ཆེ་ད་ལབ། Thank you. ཁྱོད་རང་ཚར་ཅི་ཟེར། འདི་འགྲིག་དྲག་ཡང་ང་བོ་ནི་སུ་ཀ་བོ་ནི་རེད་འདུག་བསམ་ཞིག་དེ་རིང་། མ་ཟེར་མ་ཤེས། བོ་ནི་ཕོ་མེད་ན་མི་སྟེང་མ་ཟ་བས། མ་ཟེར་མ་ཤེས་ཡང་ང་། ཅེ་བ་ཅེ་ཅེ་ཡིན་གྱི་མ་ར་དེ་ཁོམ་ཉིས་ཀྱ་ཤེས། ཡིན་རོ། ཨ་ནི་ཡང་ང་སར་པ་རའི་ཛི་ཁྱོད་སླེབས་ན་ཀ་སི་ཊ་མར་སླེབས་མི་ར། ང་སར་པ་སླེབས་ཀྱི་རེད་ཟེར་ད་ཁྱོད་རང་ང་གཅིག་ཡོད་ཀྱི་ར། ཁྱོད་ཁོ་རང་ཚོང་ཁ་ཁོ་རང་རྒྱབ་ཀྱི་རེད་མི། ད་ལོ་མོ་ནོར་རེད་ལམ་ཁ་ནས་ཀ་སི་ཊ་མར་ཁྱེར་ནས་སླེབས། ཁ་ན་ནི། ལམ་ཁ་ལ། འདིར་ཁོས་ཨེ་འགྲིག་བཙོང་ས། དཔེ་མི་སྲིད་ཡག་པོ་ཡོད་རེད་ལབ། ཡིན་ད། ཨ་ནི་ཟེར་ད། ཨ་ནི་གཅིག་ཟེར་ད། ཨ་ནི་གཅིག་ཟེར་ད། ཨ་ནི་ངའི་བི་ལོག་ནང་གཅིག་ཟེར་ད། ཨོ་ཡ། ཨེ་འགྲིག་དཔེ་ཡག་པོ་ཡོད་རེད། ཡ་དེ་གཞན་པ་ཅི་ཟེར་ག་ད། ཨ་ནི་ད་སློབ་ད། ཨ་ནི་ད་གཞན་པ་ཅི་ཟེར་ག་ཨེ་འགྲིག་ཡག་པོ་ཡོད་རེད། ཨེ་འགྲིག་བཙོང་གི་ཡག་པོ་ཡོད་རེད། འདི་ནང་ལོགས་ནས་འདི་ཨ་ནི་གཉིས་ཆ་ནང་ལོགས་ནས་ཨ་ནི་ཚུར་ཕྱོགས་འདི་ཡག་རེད་ཟེར། ཨེ་འདྲ་བ་ཟེར་གི་ཡ། ལྗང་གུ་འདི་ཏོག་ཙམ་དེ་མ་ཟད་ངས་ཁྱོད་ན་ཨ་ནི་ཡག་པོ་ཡོད་རེད་ད་སྙིང་རྗེ། ངས་ཁྱོད་ན་སྡུག་ཅག་རེད་མེད་མེད་བ། ཡག་པོ་ཡོད་རེད། ཡིན་ནའི་ཡག་པོ་སྟོན་གྱི་མ་རེད། ཨེ་འགྲིག་ན་འཛུལ་བ་དང་པོ་ཡིན་ང་རང་ཡོད་དང་པོ། ཟེར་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 གི་ངས་ཨེ་འདྲ་ཟེར་ཨ་ནི། ཝའོ་ཤི་སོ་དེ། ཌའི་མོན་བཙོང་ཡ་རེད་འདུག་ཙུར་ཟིན་འདྲ་མི་འདུག་ག་ཨེ་འགྲིག་ལ། སི་ཊེཊ་བེང་གི་ཨོ་པོ་ཟིཊ་ལ་རེད་འདུག་ཤེས་རང་མོ་གི་ར་ཤེས་རང་མོ་གི་ར་ཁ་སང་ཡ་མ་ར། ང་ལ་ཨེ་འདྲ་འདྲ་བོ་ཞིག་བལྟས་བྱུང་། ངའི་སྐྲ་མཐུག་དྲགས་ར། ཆགས་སོ་ཨ་བེ་རོ། ཨེ་འདྲ་བཏགས་ཡ་མ་རེད་ཤག་ང་ཚོ་སྒོ་སྒང་ལ། ཡིན་མདོག་མ་ཤེས། ང་ཚོ་སྒོ་སྒང་ཨེ་འདྲ་བཏགས་ཡ་མ་རེད། ཁྱོད་ག་ཅི་ཡག་པོ། ཨོ་ཨེ་རེད། ཁོའི་ག་ཅི་ཨི་ཏོ་པིང་ཀ་ལར་བར་དངོས་གནས་རེད། དངོས་གནས་རེད། པིང་དང་། མ་ར་མ་ཤེས་པས། མ་ར་མ་ཤེས་ཚང་མ་ཡག་པོ་འདུག་ཨ། ཡག་པོ་འདུག་ཨ། ཡག་པོ་འདུག་ཨར་ཊི་ཕི་ཤལ་བཙོང་གོ་ད་ཁོ། མ་རེད་ཨ། མ་རེད་ཨ། ཡང་ང་། ང་ལ་ཌེ་ཀོ་རེ་ཤན་ཅིག་བལྟས་ཅི། བལྟས་ཅི། ཤ་ནང་མོ་ཙ་ཨེ་འདྲ་འདུག་ཨོ་ད་ཅི་གང་ཡ་ད་ང་ཅི་གང་ཡིན། ཚང་མ་བའི། ཊུ་རི་སི་ཊི་སླེབས་སེ། ཊུ་རི་སི་ཊི་སླེབས་ད། ཉོབ་ལེ་ཨ་ཏོ་དང་པོ་ཀི་མོན། ཧན། པོ་ཀི་མོན་སྙིང་རྗེ་ལེ། ལོ་གཉིས་ལོ་གཉིས་མེད་པ། ཡ་ཀྲུའུ་ཞི་ཏེ་འོ་ཅི་ས་རེད་མགྱོགས་པོ། དུག་ལོག་སྙིང་རྗེ་དག་འདུག་ད་ངས་གནམ་གཤིས་འདི་ར་དོ་ཆར་པ་རྒྱབ་ལ་རྒྱབ་ལ། ས་འུ་ཁུག་སྐྱོ་དོ་ད། ད་ཡིན་ན་ནི་ཆར་པ་རྒྱབ་འདུག་གནམ་གཤིས་དོ་ད་ཨུ་ཙུ། གནམ་གཤིས་ཉག་ཤ་ལེ་མོ་ རེད་ཤ་ལེ། ལག་པ་ཕྱི་ལ་བཏོན་ར་ལག་པ་རྒྱབ་རླུང་བུ་དུས། ད་འགྲོ་རེད། ད་དེ་དགོན་པ་ལ་ནི་སྨོན་ལམ་ཆེན་པོ་ཚུགས་ཏེ་འདུག་དགོན་པ་ལ་སྨོན་ལམ་ཆེན་པོ་ཚུགས་ཏེ་འདུག་ཆར་པ་ཡོད་ཡང་གནམ་གཤིས་དུ་ད་གནམ་དུ་ད་གནམ་དུ་ད་ཞིམ་ས་ལེ། ད་ལོག་འགྲོ། ད་ཧ་ཏི་ལ་འགྲོ་ཡང་ཀྲུའུ་ལེན་པ་འགྲོ་ཡ། ཨ་ནི་ཚང་མ་ཇག་པ་བྱེད། ཁ་ལག་ཡག་པོ་བཟོ། ཚེ་རིང་ནད་མེད། དེ་ཡང་བི་ཌིའོ་བྱུང་ན་ངས་རྒྱབ་གོ། ཨ་མ་ཟམ་པ་ར་ར་ཁབ་ཏུ་ཁབ་ཏུ། ཟམ་པ་ར་ར་ཆར་པ་ཨིན་འདྲ་བཞིན་དུ་རྒྱབ་འདུག་ར། འདི་བྱེད་དུ་ཅི་རེད། འབྲུག་སྐད་སྐོར་རྒྱབ་འདུག་འབྲུག་སྐད་སྐོར་ར། ད་མྱང་རེད་དེ་རིང་། མིག་ཤེལ་ཞིག་ཉོ་ག་སླེབས་པ་ཡིན། འདི་མིག་ཤེལ་སྙིང་རྗེ་སྙིང་རྗེ། འདི། ཅུང་མ་འདུག་ག་ཨེ་འདྲ་ཞིམ་ཀེམ་ར་ནང་ཆེན་པོ་མཐོང་འདུག་གི། ཤེས་སའིད་ལ་ཉོ་ལེན་པ། ཚོ་ད་གི་ལེ་ལ་ལྟ་ཡིན་ད་ར་ལེ་ལ་ཡང་ཞེ་དྲག་ལྟ་ཡ་རག་མ་བྱུང་། མིག་ཤེལ་ལེན་པོ་དེ། ཨི་ཡོད་བ་ཨི་རྒྱབ་ལོགས་རེད་ཟེར་ཨེ་འདྲའི་བྱེད་ནི་ཡོད། དེ་ང་ཨེ་འདྲའི་འགྲོ་བྱེད་ནི་ཨི་བི་ཤ་ར་འདུག་ཁྱོད་དེ་འགྲོ་འདྲ་རེད་ཟེར། ཅོ་ཅོ་རྒྱལ་པོ་རྩ་ལ་ལ་པིང་ཟ་ག་སླེབས་པའི། ལ་པིང་ཁའུ། ཚེ་པ། ལ་པིང་ཞིག་བྲོ་བ་ཞིག་ཡོང་ད། སྟོན་ད་ཞིམ་མདོག་ཁ་ཐུག་གི། ཞིམ་མདོག་ཁ་གྲག་ཡོད་པ་ད་དེ། ཝའོ་རེད་ད། ཝའོ་རེད་ད། ཝའོ། དེ་ལྕོག་ལམ་སར་དེ་ལམ་ཀ་ཏུ་ལེར་ད། དེ་གེཊ་ནས་འཛུལ་བ་ད་འགྲམ་ཁོ་ར། ཅོ་ཅོ་རྒྱལ་པོ་ལ་པིང་ཟེར་ར། ང་ཉམ་ཆུང་རེད། དེ་རིང་གི་ཉམ་ཆུང་རེད་འདུག་ནག་རོང་། ཡ། ད་ང་ཟ་ཡི། ཞིམ་མདོག་འདུག་ཞིམ་མདོག་འདུག་ལ་པིང་ཆག་མི་འདུག་ང་ཁྱེད་ཚང་མ་ཁ་ཤས་འདུག་ད་ད་ར། ཡག་ཤོས་ཚེ་པ། མ་ར་མ་ཤོད་ཚེ་པ་ད་ཡག་པོ་ཡོད་དེ། སྐད་མི་འདུག་ཨ་ཙི་ཁྱེད་ཚོ་སྐད་མི་འདུག་ཨོ་ངས་ཁ་ཅིག་སྐད་མེད་ར། སྐད་མི་འདུག་ཁོ་ཁ་ ཅི་ཟེར་ན་ང་ཡོད་ར་ཁ་སང་ལ་ལ་བསྡད་ཡིན་པ་རྒྱབ་རྒྱབ་ལ། ང་རྒྱབ་རྒྱབ་ལ་བསྡད་ཞིག་མཐོང་འདུག་གི། རྒྱབ་རྒྱབ་ལ་བསྡད་ཞིག་ད། ལ་དྭགས་དང་བོད་པ་ཚང་མ་སབ་སི་ཀ་རའིབ་བྱེད་སྙིང་རྗེ། འདི་རོ་ན་དེ། ཨ་ཅེ་ཡང་གིས་ཚང་མ་ལ་སབ་སི་ཀ་རའིབ་བྱེད་ཡོད་ཟེར་གའུ་ཞུ་བྱུང་། ཨ་ཅེ་ཡང་I love you། མ་རེད་ཚེ་པ་གཅིག་ཟེར་ད་ད། ད་དེ་གྲོགས་མོ་མཉམ་མཉམ་ལ་པིང་ཟ་ག་ལེན་པ་ད་དེ་ཡང་། དེ་རིང་ཡུ་ཊུབ་སི་ཊིང་ཅིག་བཟོ་ག་ལེན་ད། གྲོགས་མོ་1K་ལོངས་ཚར་ཚར་ད་ལ་ཀྲུན་ཀེ་མ་ཚར། གྲོགས་མོ་གི་1K་ལ་དམིགས་སུ་དུ་ཁོ་ར་28K་སླེབས་ཚར་རེད་ད་ར་ང་ལ་ ང་ཆ། 18 19K་བར་ཀེག་ཏུ་མི་ད། སོང་སོང་། ཨོ་བི་ཌིའོ་ད་ད་ད། 1K་ནི་ཅི་ནི། ཨོ། 1K་ནི་ཅི་ནི། ཞེ་པ་ད་དང་པོ་ངའི་བར་ཌེ་ར། དང་པོ་བར་ཌེ་ལ་ཀེག་ཏུ་པ་སོང་ད་བར་ཌེ་ཐུ་མི། ཨོ་ཁྱོད་བར་ཌེ་ལ་ཀེག་ཅིན་ཏུ་མེད། ཏུ་མེད། ག་ནི། ཨོ་ག་ནི་ག་བར་ཌེ་བར་ཌེ་ག་ནི་ངས་ལ། བར་ཌེ་ལ་དང་པོ་ས་ས་དོ། ངས་ལ་ཀེག་ཅིག་བཏང་གི་མ་རེད། ད་ངས་ལ་ཀེག་ཅིག་བཏང་གི་མ་རེད། དང་པོ་བར་ཌེ་ས་ས་ད། ཚེ་པ་ཡང་ང་བར་ཌེ་ལ་ར་ན་གི་ནང་རྩམ་པ་གམ་དེ་ཞེས། རྩམ་པ་ཀེག་ས་རྩམ་པ་ཀེག་རེད་མ་རྒྱུ། བོ་ག་ནི་ཡིན་ཆེད་དུ་ཁོ་རང་ཆེན་པོ་གཅིག་སོང་སོང་། བུ་སྙིང་རྗེ་དེ། ཁོ་རང་འགྲོ་དེ། ངས་ཚེ་རང་ཅིག་ཡུ་ཊུབ་ཅིག་ག་བཏང་མ་བཏང་། དོ་ཚེ་པ། ཨ་ནི། འདི་གཉིས་མ་དོ་ང་ལྟ་རེ་མེད། ད་སོ་ཅི་ཟེར་ད། འོ་ད་དེ་སྙིང་རྗེ་ཨ་ཕ་ཅིག་བོང་ཅིག་གི་ད་དེ་ཅག་ཤ་ཚང་སོ། ཁོ་མ་བཏང་མ་རེད་ཁྱོད་མི་ཁོ་ར། དེ་ནི་སེམས་གྲོགས་མོ་འདི་ལ། གྲོགས་མོ་བི་ལོག་ཏོ་ཟེར་ཅི་ཅི་ནི་མ་ལྟ་ཡིན་ཟེར་ཚིག་ན་གི་ཨ་ཁ་མ་ཚེ་རང་ཚོ་འཁྲུག་པ་ཤོར་གི་རེད་ད་ཟེར་ཨ་ས་ནི། གྲོགས་མོ་དེ་ལ་ཁ་མ་ཚོ་རྒྱག་གི་འདུག་ཕ་ཝན་ཀོ་རོན་ལ་ཁ་མ་རྒྱག་ཐུབ་མི་འདུག་ཁོ་མི་ཡོད་མང་པོ་འདུག་སི་ཊེཇ་ལ་ལངས་ཐུབ་མ་ས། སི་ཊེཇ་ལ་ཅི་ཅི་ག་ལངས། ལངས་པ་ད་ཁ་མ་རྒྱག་འདུག་ད་བི་ཌིའོ་བཟོ་དུས་ར་དུས་ལངས་པ་ད་ཀོན་ཕི་ཌེན་སི། ཨ་ལེ་བི་ཌིའོ་བཟོ་དུས་ཨོ་ང་མ་རེད་ང་ཉམ་ཆུང་ཏོག་ཅི་ཡིན་པ་ར། ཉམ་ཆུང་དུ་གོ་ཕྱིན་ད་ཡག་ཏུ་གོ་ཕྱིན་པ་ལ་བྱེད་ཨེ་ནི་མར་དོ་དང་ཤོས་སྐོར་བསྡད་འོ་དུ་གི་ད་next time ང་དང་ཤོས་བསྡད་ཡ། དང་པོ་དེ་ལ་ཀོན་ཕི་ཌེན་ཊི་ག་རུ་སྐོར་ད་མི་ག་ཚོད་ཧོལ་ཏག་ཏག་དོ། ཁྱེད་རྒྱ་ཉེ་ལ་གི་རྒྱབ་ཨ་ཟེར་རེད་ལྷུན་གྲུབ། ལ་ཕིང་ཞིམ་པོ་འདྲ་ཟ་ཤོག་ཟེར། ཡ། དེ་ག་རང་གཅིག་པུ་རེད། གཞན་པ། གཞན་པ་ངས་ཟ་ག་ལ། སུག་རྩེ་ཟ་ཤོག་ཇུས་འཐུང་ག་ཤེག་འཐུང་ག་ཤོག་མོག་མོག་ཟ་ཤོག་ཁྱོད་སུག་རྩེ་དེ་བཟོ་དང་ང་ཊ་རའི་བྱེད་སྙིང་འདོད་དྲ། ཁྱོད་སུག་རྩེ་དེ་བཟོ་དང་ང་ཊ་རའི་བྱེད་སྙིང་ བཟོས་ས་ཡིན། རེ་ཌི་རེ་ཌི་རེད། ཁྱོད་ཞི་བ་ལ་ར། ཁྱོད་ཚོ་ཞི་བ་ལ་ར། ཞི་བ་ལ། ཞི་བ་ཟ་ན་རེད། ད་ལྟ་ཟ་ན་རེད། ཁྱོད་འདོད་པ་ད་ལྟ་ཏེས་ངས་རློན་པ་སྤོ་ཅ་རྒྱབ་ཞིག་སྐམ་འདུག་ཨོ་ཡ་དེ་ཁྲིག་དྲ་ང་ད་ལྟ་ཏིས་ཞིག་ཟ་ག་ཡིན་ད། ཝ་བཀྲ་ཤིས་བདེ་ལེགས་ཅོ་ཅོ། ཝའོ་འདི་རོ། ཨ་ཁ་ཁ་མར་ཚ་ལེ་ག་འདྲེ་ག་འདྲེ། ཀ་སི་ཊ་མར་རྐུབ་ལ་ང་འགྲོ་མ་ད། ང་ཀ་སི་ཊ་མར་ངའི་རྐུབ་ལ་ཡོང་ཡ་དེ་འདྲ་ཁ་ལག་བཟོས་ནས་ངས་སྤྲད་གི་རེད་ད་ཨ་ཡ་ག་ན། ཝའོ་འདི་རོ་སྐད་ཆ་ཟེར་སྟངས་དེ་ད་ན་ཡ་གེ་སེ་ཇེ་མ་ར། སྲོང་བཙན་གླིང་གི་རྒྱ་རུ། སྲོང་བཙན་གླིང་མ་ཨེམ་སོ་རི་ང་ དེ་ཅི། རྒྱལ་ཞི་བ་འོ་རྒྱལ་ཞི་བ་ཨ་ཚུལ་ཁྲིམས་བཅས་ལ་ཁོ་གི་ཁོ་རྒྱ་རུའི་ལྷུན་གྲུབ། མིང་ཅི། མིང་ཅི། སྔོན་འགྲོ་ག་ཚོད་རེད། དཔའ་མོ། དེ་དཔའ་མོ། ཡ་དཔའ་མོ་ཁྲི་ལོ་འགྲོ། མཛེས་མ། ཆེ་བ། སུག་ཏུ་ཞིམ་ལོས། ཨ་ཙུ་འདི་འདྲ་ཞིམ་པོ། འདི་ག་འདྲས་འདྲ་བོ་ཞིག་ཁྲི་ལོས་ཡག་པོ་ག་འདྲ་ཚོས་ཤིག་ད་འོད་ཞིམ་པོ་ད་ན་སུག་ཏུ་འདི་འདྲ་ད་གོ་བ་ལས། ལ་ད་ན་ད་ལྟ་ང་དེ་འདི་ཚོང་ཁང་གསར་པ་འདི་ལ་ཐེངས་མ་དང་པོ་སུག་ཏུ་ཟ་ཡི་ད་གཞན་པ་སུག་ཏུ་འདི་མཐོང་དགོས་ར་མ་བྱུང་། ནང་གཅིག་པོ་ཟ་མྱོང་ཡོད་རོ། གཞན་པ་དེ་ཟ་མྱོང་མེད་ད་དེ་དེ་རིང་། ནི་དེ་རིག་འཛིན་གོས་ཀྱི་ཟ་ཁང་། འདི་གབ་ཏུ་ཡག་པོ་རྒྱག་ཟེར་བ། སོང་གི། ད་ཅི་ར་ང་ལ་ཨེན་ཊིག་ཨ་ནི་ཅིག་གིས་ང་ལ་ཨི་ཏེས་གེ། ཨོ་དེ་ཨེན་ཏ་སོ་བ་སྙིང་རྗེ་གེ། ཡ་ཡ་ཨ་ནི་ཚང་མ་ཚེ་རིང་ལྕགས་པོ་ཅིག་ཁ་ལག་ཡག་པོ་ཟ། ཨ་ནི་ནེག་སི་ཝི་ལོག་ནང་མཇལ་ཡོང་། ལའིཀ་ཤེར་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་། བའི་བའི།